ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ད་རིང་ངེད་ཀྱིས་ད་ཡུན་རིང་པོ་ཅིག་བྱས་ནས་ཨ་ནི་ཡང་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར་ལ་བཟོ་ཡ་ཡིན་ན། ཟླ་བ་གཅིག་གཉིས་ནས་ངེད་ཀྱི་བརྙན་ཐུང་ཅིག་ནང་ལོགས་ལ་ར་དྲི་བ་དྲིས་ལན་གྱི་ཅིག་བླུགས་ཡོད་ར། བརྙན་ཐུང་ལ་ནི་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་སྐར་མ་ཁ་ཕྱེད་ཀ་བཟོ་རྒྱུ་རོ་ཞུ་ལོ་ཡོད། དེ་ནང་ལོགས་ལ་མི་བཞི་ལྔ་ཞིག་མ་གཞི་འདི་དྲི་བ་གས་དྲིས་མི་འདུག་ར། ཡག་པོ་དེ་ནི་དམིགས་བསལ་རྒྱག་ཐུབ་མ་སོང་། ཡག་པོ་དེ་ནི་ངས་ད་ད་རིང་ངས་ག་རེ་བསམ་བློ་འཁོར་སོང་ན། དེ་ངེད་ཀྱི་ག་རེ། ད་ལྟ་ངེད་ཀྱི་ད་ལྟ་བར་དུ་ད་ཡུ་ཊུབ་བཟོ་རྒྱུ་ནང་ལོགས་ལ་མ་ར་བརྙན་ཐུང་མང་པོ་ཞིག་བླུགས་ཡོད་ར། བརྙན་ཐུང་མང་པོ་བླུགས་རྒྱུ་དེ་ནང་ལོགས་ལ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་གྱི་ནི་མཆན་རྒྱག་རྒྱུ་དང་། ཨ་ནི་དེ་ནང་ལོགས་ལ་ཀོ་མེན་བྱས་དྲི་བ་དྲིས་ལན་དེ་ཚོ་ལ་ང་ད་རེས་ལན་རྒྱག་ཡ་ཡིན། དེ་ཡི་ཆེད་དུ་ནི་ད་རེས་བརྙན་ཐུང་དེ་བཟོ་གི་ཡོད། ཨ་ནི་གལ་སྲིད་རང་ཚོ་ནི་ངེད་ཀྱི་དེ་བརྙན་ཐུང་ནང་ལོགས་ལ་གཟིགས་མོ་གཟིགས་མཁན་གསར་པ་བྱས་ཚོགས་མི་གསར་པ་ཡིན་པ་ཡིན་ན་སབ་སི་ཀ་རེབ་བྱེད་མེད་པ་ཡིན་ན་ནི་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གྱིས། Don't forget to like, share and comment. ཨ་ནི་welcome back to my channel. གལ་སྲིད་if you are new to my channel, གལ་སྲིད་རང་ཚོ་ངེད་ཀྱི་ཆེ་ནལ་ནང་ལོགས་ལ་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངེད་ཀྱི་དྲི་བ་དྲིས་ལན་དེ་བརྙན་ཐུང་དེ་ནི་འགོ་བཙུགས་ཡ་ཡིན། ངས་དྲི་བ་འདི་ར་འདི་ནང་ལ་བྲིས་ཡོད། དྲི་བ་ག་ཚོད་ཡོད་ལབ་ན་ར་དམིགས་བསལ་གྱི་ངེད་ཀྱི་དྲི་བ་20་ཙམ་ཅིག་ངས་བཏོན་ཡིན་ར། ཡིན། ད་དྲི་བ་20་ནང་ལོགས་ར་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་སེ་གོ་ཏུ་རུ་ལབ་ཞིག་འདུག་ར། ད་ལྟ་འདི་རེད་ཤག་འདི་འདུག་ར་ཡ། སེ་གོ་ཏུ་རུ་ལབ་ཞིག་འདུག་ར། འོ་འདི་གིས་ག་རེ་ལབ་ཤག་ལབ་ན་ར། དྲི་བ་ག་རེ་བསྐུར་ཤག་ལབ་ན་ང་ལ་ཡ། Do more vlog and prank video and enjoy between ལབ་ཤག་ཡ། ཨ་ནི་བརྙན་ཐུང་མང་པོ་བཟོ་རོགས་གྱིས་ལབ་ཤག་ར། ཨ་ནི་རྫུན་མ་བཤད་ཀྱི་བརྙན་ཐུང་འདི་ནི་མང་ཙམ་བཟོ་རོགས་གྱིས་ལབ་ཤག་ར། ཨ་ནི་སྐྱིད་པོ་བྱུང་སོང་ལབ་ཤག་ར། ཨ་ནི་འདི་ལ་ལན་ག་རེ་རྒྱག་དགོས་བསམ་སོང་ལབ་ན་ར། ད་སྤྱིར་བཏང་གི་ད་ངེད་ཀྱིས་མུ་མཐུད་ནས་བརྙན་ཐུང་བླུགས་བསྡད་ཀྱི་ཡོད་ར། མི་གིས་དགའ་བོ་བྱེད་ནི་རེད་མ་བྱེད་ནི་རེད། ང་རང་གིས་ཅིག་བརྙན་ཐུང་བླུགས་བསྡད་ཡོད་ར། ཨ་ནི་ཡིན་ནའི་ཡང་ངེད་ཀྱི་བརྙན་ཐུང་གཟིགས་དེ་ངེད་དེ་འདྲ་ཡོད་ར། ད་200 300ག་ཚོད་ཀྱི་གཟིགས་མོ་གཟིགས་མཁན་ཡོད་ནའི་ར། ངས་ང་རང་ག་དུས་ར་འདོད་པ་སླེབས་ནས་ར་བརྙན་ཐུང་བཟོ་ཡ་གི་དེ་ངས་བླུགས། བརྙན་ཐུང་སླེབས་ནས་ར་བརྙན་ཐུང་བླུགས་བཞག་གི་ཡོད་ར། འོ་འདི་གི་ནི་ཅང་ངེད་ཀྱི་ཟླ་བ་ཉི་མ་15སྔོན་ནས་ངེད་ཀྱི་ད་ལྟ་པི་རེང་བི་ཌི་ཡོ་ལབ་ར། མ་བིན་བཤད་ཡ་གི་བརྙན་ཐུང་གཅིག་ངས་བཟོས་ཡོད། གལ་སྲིད་ཨ་ནི་ད་ལྟ་སེ་གོ་ཏུ་རུ་གི་གལ་སྲིད་གཟིགས་མེད་པ་ཡིན་ན་ཨ་ནི་བརྙན་ཐུང་འདི་གཟིགས་ག་ཕེབས་རོགས་གྱིས། ཨ་ནི་དྲི་བ་གཉིས་པ་འདི་འདི་རེད་ཤག་ར། བསྟན་འཛིན་ཆོས་འཛོམས་ལབ་ཅིག་གིས་བྲིས་ཤག་ར། Are you younger sister of Tsering Lhazom ལབ་ཤག་ཨ། ད་འདི་ག་ལབ་དགོས་ལབ་ན་ར། ཁྱེད་རང་གི་ཚེ་རིང་ལྷ་འཛོམས་ཀྱི་སྤུན་ཀྱག་བུ་མོ་ཆུང་བ་ཡིན་པས་ལབ་ཤག་ར། ཨ་ནི་ང་ཚེ་རིང་ལྷ་འཛོམས་ཀྱི་སྤུན་ཀྱག་བུ་མོ་ཆུང་བ་ཡིན། འོ་འདི་ལན་རྒྱག་དགོས་བསམ་སོང་ར། དྲི་བ་བསྐུར་མཁན་གསུམ་པ་འདི་སུ་རེད་ཤག་ལབ་ན། ཀིརྟི་ནེ་ཡར་ལབ་ཤག་འདུག་ར། ད་ཕལ་ཆེར་མོ་རྒྱ་གར་ཡིན་ས་རེད། འོ་འདི་གི་ཨིན་ཇི་སྐད་ཐོག་ནས་རྒྱག་དགོས་བསམ་སོང་ར། ཡ་བོད་སྐད་རྒྱག་ན་མོ་མགོ་ཚོས་མ་ར། ཡ་ཨ་ནི་དམིགས་བསལ་གྱི་ང་ཡི་ཨིན་ཇི་ད་ཞུ་ཕུ་ལུ་ཨེན་ཊི་དེ་འདྲ་ད་གང་ཡང་མེད་ཡ། ཡིན་ནའི་ང་རང་གི་ཕ་ཕྱོགས་འདི་མགོ་ཚོས་ལ་ཅིག་རྒྱག་ཡ་ཐབས་ཤེས་བྱེད་ཀྱིན་ར། ཨ་ནི་འདི་ལབ་དགོས་བསམ་སོང་ར། Hello Kirti, I'm Tenzin. Firstly, I want to say you that thanks for your watching my vlog and keep supporting. Saw your message comment in my YouTube channel that, hello, would love to visit this place and can you give suggestion of what to see and do in and around ལབ་ཤག་ར། གལ་སྲིད་ངས་ང་ཚོའི་གི་གཞིས་ཆགས་ལ་གལ་སྲིད་བི་ཛིཊ་བྱེད་པ་ཡིན་ན་ར། ཁ་སང་སྔོན་མ་ངེད་ཀྱི་ད་ང་གུང་སེང་ཟླ་བ་གཅིག་གཞིས་ཆགས་ལ་འགྲོ་དུས་ཡོད་མ་རེད། ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་རེད། གཞིས་ཆགས་བརྙན་ཐུང་མང་པོ་དཔེ་བླུགས་ཡོད་རེད་ཡ། ད་གཞིས་ཆགས་ལའིབ་ལབ་ཅིག་བླུགས་ཡོད་རེད། དེ་གི་བརྙན་ཐུང་དེ་གི་བར་ལ་མོ་གི་མཆན་བྲིས་ཡོད་ས་རེད། འོ་འདི་བྲིས་རྒྱུ་ནང་མོས་དྲི་བ་འདི་བསྐུར་ཤག་ར་ང་ལ། ཨ་ནི་འོ་འདི་གི་ད་མོ་ལ་ལན་ཅིག་རྒྱག་དགོས་བསམ་སོང་ར། མོ་ལ་ག་ལབ་ཡིན་ལབ་ན། I want to give you a answer for this question. That if you want to visit to my place, I uploaded the video on Glimpse of Kollegal. You can visit it or you will see what's there inside and outside Tibetan Kollegal settlement. And thanks for your comment and keep on supporting my channel. ཨ་ནི་དྲི་བ་བཞི་པ་འདི་ག་རེ་ཤག་ལབ་ན་ར། རི་ཆོས་ལབ་ཤག་འདུག་ར། ད་ནི་ངེད་ཀྱི་འདི་སྒང་ལ་དྲི་བ་ད་ནི་ཀིརྟི་ནེ་ཡར་ལབ་དེ་གི་དྲི་བ་དྲི་རྒྱུ་ཡོད་ར། དེ་ལ་ངེད་ཀྱི་ལན་འོ་འདི་རྒྱག་རྒྱུ་དེ་ལ་གལ་སྲིད་ངེད་ཀྱི་ཨིན་ཇི་ཏིས་ཅིག་ཡང་ཁྱེད་ཚོ་འགྲོ་རྒྱག་རྒྱུ་དེ་དེ་ཡོད་པ་ཡིན་ན་ར། ཨ་ནི་དགོངས་སེལ་ཞུ་ཡ་ཡིན། འོ་འདི་ད་བཞི་པ་དེ་དྲི་བ་བཞི་པ་དེ་ག་རེ་ཤག་ལབ་ན་ར། རི་ཆོས་ལབ་ཤག་འདུག་ར། རི་ཆོས་ཀྱི་ག་རེ་ལབ་ཤག་ལབ་ན། Are you from F village ལབ་ཤག་ཨ། ད་ཨེཕ་ཝི་ལེཇ་ལབ་ན་ག་ལབ་དགོས་ལབ་ན། ད་ང་ཚོ་སྤྱིར་བཏང་གི་བེ་ལ་ཀུ་པི་གཞིས་ཆགས་འགྲོ་བ་ཡིན་ན་ར་ཡ། ཨེ་ནི་ར་ཀེམ་དང་པོ་གྲོང་སྡེ་དང་པོ་གཉིས་པ་གསུམ་པ་བཞི་པ་ལབ། ད་ང་ཚོ་མ་གི་གཞིས་ཆགས་ད་ལྟ་ཀོ་ལི་གལ་འགྲོ་བ་ཡིན་ན་ར་ཡ། གྲོང་སྡེ་ABCD ལབ་གྲོང་སྡེ་22ཡོད་རེད། གཞིས་ཆགས་ད་ལྟ་ང་སྐྱེས་བསྡད་ས་ཇོ་ར་གྲོང་སྡེ་དེ་F་ཆགས་ཡོད་རེད། འོ་དེ་ཨ་ནི་རི་ཅུ་ལགས་ལ་རི་ཅུ་ལགས་ཀྱིས་ནི་ང་གྲོང་སྡེ་F་ནས་ཡིན་པ་ཧ་ད་གོ་གི་ཡོད་ས་རེད། ཡིན་ནའི་གི་ཡིན་ན་མིན་ན་བསམ་ནས་བསམ་བློ་འཁོར་བསྡད་ཡོད་ས་ར། འོ་དེ་ཨ་ནི་ང་གྲོང་སྡེ་F་རེད། ཨ་ནི་ད་ལྟ་ལྔ་པ་དེ་ལ་ག་ལབ་ཤག་ལབ་ན་ལྔ་པ་དྲི་བ་ལྔ་པ་དེ་ལ་ཨ་ནི་བསྐུར་མཁན་དེ་སུ་རེད་ཤག་ལབ་ན་པད་མ་དོན་གྲུབ་ལབ་ཤག་འདུག་ར། པད་མ་དོན་གྲུབ་ཀྱིས་ག་ལབ་ཤག་ལབ་ན། You should bring more clip of your younger sister. She has a good sense of humor ལབ་ཤག་ཡ། ག་ལབ་ཤག་ལབ་ན། ཁྱེད་རང་གི་བརྙན་ཐུང་ནང་ལོགས་ལ་ཨ་ནི་ཁྱེད་རང་སྤུན་ཀྱག་བུ་མོ་ཆུང་ང་ཨ་ནི་བརྙན་ཐུང་མང་ཙམ་ལེན་རོགས་བྱེད་ལབ་ཤག་ར་ཡ། ཨ་ནི་མོ་འགྲོ་ན་དེ་ཆོབ་ཚ་བོ་ཡོད་རེད་ལབ་ཤག་ཡ། She is good sense of humor ལབ་ད། ཆོབ་ཚ་བོ་ལ་ཆོབ་ཚ་sense of humor ལབ་ན་ལབ་ར་ཆོབ་ཚ་བོ་བྱས་ཨ་ནི་མི་མཉམ་དུ་ག་ལབ་དགོས་རེད། ག་ལབ་དགོས་རེད་དགོད་བྲོ་བོ་ལབ་ར་མཉམ་དུ་འོ་དེ་འདྲ་འགྲོ་ལབ་ཡོད་ཟེར་ཡ། འོ་དེ་འདྲ་ལབ་ཤག་ར། འདི་ལ་ལན་ག་རེ་རྒྱག་ཡ་ཡིན་ལབ་ན་པད་མ་དོན་གྲུབ་ལགས་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཀོ་མེན་འདི་སྤྲད་པ་དེ་ལ་མཆན་བསྐྱོན་པ་དེ་ལ། སྤྱིར་བཏང་གི་ང་ཟླ་བ་གཅིག་གུང་སེང་གཞིས་ཆགས་ལ་འགྲོ་དུས་ཡོད་མ་རེད། ངེད་ཀྱི་སྤུན་ཀྱག་བུ་མོ་དང་ང་རང་ནང་མི་མཉམ་དུ་བརྙན་ཐུང་ལེན་གྱི་ཐབས་ཤེས་བྱས་ཡིན་ར། ཡིན་ནའི་བརྙན་ཐུང་ལེན་ཐབས་ཤེས་བྱེད་དུས་ངའི་སྤུན་ཀྱག་བུ་མོ་ཆུང་བ་དང་པོ་བརྙན་ཐུང་ལེན་དུས་མོ་ཏིས་མ་བདེ་བ་འདྲ་བོ་བྱེད་ཀྱི་འདུག་དེ་ནས་བྱས་ནས་ག་ལེ་ག་ལེ་ག་ལེ་བྱས་ནས་ནི་ང་ཚོའི་གི་བརྙན་ཐུང་ངེད་ཀྱི་དེ་འདྲ་Spicy Ramen Challenge་བྱས་ཡོད་རེད། གལ་སྲིད་རང་གི་ནི་Spicy Ramen་གི་ཅེ་ལེན་ཇི་དེ་གཟིགས་མེད་པ་ཡིན་ན་ར་ཨ་ནི་འདི་གཟིགས་རོགས་བྱེད། ངས་མོ་ལ་འོ་འདི་རེ་བ་རྒྱག་ཡིན་ར། བརྙན་ཐུང་ཅིག་བཟོས་འོ་ལབ་ནི་གཉིས་མཉམ་དུ་ཡོད་རྒྱུ་བྱས་ནང་མི་མཉམ་དུ་ཡོད་རྒྱུ་བརྙན་ཐུང་དཔེ་མང་པོ་ལེན་ཡོད་རེད། གལ་སྲིད་གཟིགས་མེད་པ་ཡིན་ན་ནི་བརྙན་ཐུང་རྙིང་པ་ནང་ལ་གཟིགས་རོགས་བྱེད། ཟླ་བ་གཉིས་གསུམ་གྱི་བརྙན་ཐུང་བརྙན་ཡོད་ར། ཨ་ནི་ད་དྲི་བ་དྲུག་པ་འདི། ནོར་འཛོམས་སྒྲོལ་མ་ལབ་ཤག་འདུག་ར། བུ་མོ་རེད་ཤག་མོ་གིས་ག་རེ་ལབ་ཤག་ལབ་ན་more Kolli Ghal་video་ལབ་ཤག་ཀོ་ལི་གྷལ་གྱི་བརྙན་ཐུང་མང་པོ་སྟོན་རོགས་བྱེད་ལབ་ཤག་ཨ་ནི་ཡིན་དང་ཡིན་ལབ་ཡིན་ར། ག་ཅི་ལབ་ན་ད་ང་ད་ལྟ་རོ་ན་གཞིས་ཆགས་ལ་ཡོད་མ་ར། འོ་འདི་གི་ནི་གཞིས་ཆགས་ཀྱི་བརྙན་ཐུང་དམིགས་བསལ་གྱི་ལེན་མི་འདུག་ཡ། འོ་འདི་གི་ནི། སྤྱིར་བཏང་གི་ང་གཞིས་ཆགས་ལ་ཡོད་དུས་ངེད་ཀྱི་བརྙན་ཐུང་མང་པོ་ཞིག་བརྒྱབ་ཡོད། གལ་སྲིད་ཨ་ནི་ནོར་འཛོམས་སྒྲོལ་མ་གལ་སྲིད་ཁྱོད་རང་ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་ཆ་ཚང་ཅིག་གཟིགས་མེད་པ་ཡིན་ན་ར་ཨ་ནི་ཀོ་ལི་གྷལ་གྱི་ད་ང་གཞིས་ཆགས་ལ་ཟླ་བ་གཅིག་འགྲོ་དུས་ང་ག་བ་ག་བ་འགྲོ་ཡོད་མེད་ད་ཚང་མ་རོ་ཅིག་ངས་མང་ཆེ་འགྲོ་ཅིག་སྐོར་ར་ཐེབས་སོང་ཡ། ངེད་ཀྱི་བརྙན་ཐུང་འདི་བླུགས་ཡོད། རྒན་གསོ་ཁང་བྱས་ཨ་ནི་སུམ་མདོ་ད་ཡིན་ཡིན་པ་ར། སུམ་མདོ་ཨ་ནི་ཨོ་ཏི་པ་ལ་ཨ་ནི་གྲོང་སྡེ་A་B་I་B་ད་བེད་ད་ཡི་དེ་ནི་ཡང་གང་བར་དུ་ད་འགྲོ་ཐུབ་མ་སོང་ར། ཡིན་ནའི་ང་ཚོ་ཞོགས་ཀས་གོམ་པ་རྒྱག་ག་འགྲོ་གི་ཡ་ཨ་ཅག་ང་ཚོ་འོ་དེ་དུས་འགྲོ་བའི་ཞོར་དུ་ཅིག་ལ་ངེད་ཀྱི་བརྙན་ཐུང་ཁ་ཤས་ཅིག་ལེན་ཡོད། གྲོང་སྡེ་C་I་D་འདི་ཕྱིན་ར། ཨ་ནི་དགོན་པ་དགོན་པ་བར་དུ་ཉི་མ་གཅིག་གོམ་པ་རྒྱག་ནས་འགྲོ་ཡིན། ཨ་ནི་སློབ་གྲྭ་ནང་ལོགས་ལ་ད་འདི་འཛུལ་ཁྱེད་རང་མ་སོང་། ནི་བརྙན་ཐུང་ང་རང་གི་ཐུག་ཐུག་ཨ་ནི་ངེད་ཀྱི་ཟླ་བ་གཅིག་གུང་སེང་སྐབས་སུ་ངེད་ཀྱི་བརྙན་ཐུང་བརྒྱབ་ཡོད། འོ་འདི་རང་གཟིགས་རོགས་གྱིས། ཨ་ནི་འདི་ནས་རྗེས་ནས་ནམ་བར་བདུན་པ་འདི་ལ་ཆོས་བཟང་སྦྱིན་པ་ལབ་ཤག་འདུག་ར། དྲི་བ་དྲི་ངེས། Nice F village and my remember always there and God bless F village ལབ་ཤག་ཨ། ང་དང་པོ་འདི་ལབ་དགོས་བསམ་སོང་ར། ཆོས་བཟང་སྦྱིན་པ་ལབ་ན་རང་གི་མིང་དངོས་གནས་མིང་འདི་ནི་ག་རེ་ཡིན་པས་ལབ་ནས་ང་དྲི་བ་ཅིག་ཕར་དྲི་དགོས་བསམ་སོང་ར། ག་ཅི་ལབ་ན་ང་ཧ་གོ་འདོད་འདུག་ག་ཅི་ལབ་ན་ང་རང་ཚོ་གི་འདི་གྲོང་སྡེ་F་ནང་ལོགས་ལ་ཡོད་མཁན་གྱི་གཞིས་མི་ཅིག་ཡིན་ས་རེད། ཡིན་ནའི་ངེད་ཀྱིས་ངོ་ཤེས་ཀྱི་མི་འདུག་ངེད་ཀྱི་ནང་མི་དང་ང་ཚོ་ལ་སྐད་ཆ་དྲིས་དུས་ཁོང་ཚོས་ཧ་གོ་གི་མི་འདུག་ར། འོ་དེ་ནི་ང་ཧ་གོ་འདོད་འདྲ་བོ་ཅིག་འདུག་འོ་དེ་ནི་གལ་སྲིད་ཁྱེད་རང་ཡང་ངེད་ཀྱི་བརྙན་ཐུང་དེ་གཟིགས་པ་ཡིན་ན་ཨ་ནི་ཁྱེད་རང་གི་མིང་ལ་དངོས་གནས་ག་རེ་ལབ་ཀྱི་ཡོད་མེད་དེ་འདི་བ་ལ་མཆན་ནང་ལ་བྲིས་རོགས་གྱིས། ཨ་ནི་ཁོ་རང་གིས་ག་རེ་བྲིས་ཤག་ལབ་ན་ར། F village ཨ་ནི་ང་ག་དུས་ནས་F village དྲན་གྱི་ཡོད་ལབ་ནས་བྲིས་ཤག་ར། ཨ་ནི་དྲི་བ་ད་ལྟ་ཆོས་བཟང་སྦྱིན་པ་གིས་དྲི་བ་མང་པོ་ཅིག་བསྐུར་ཤག་དྲི་བ་གསུམ་བཞི་ཅིག་བསྐུར། ཨ་ནི་གཅིག་ག་རེ་ལབ་ཡོད་ལབ་ན་more video upload F village ལབ་ཡོད་ར། ཀོ་ལི་གྷལ་F village གི་གྲོང་སྡེ་F་གི་བརྙན་ཐུང་མང་པོ་ཅིག་བླུག་རོགས་གྱིས་ལབ་ཤག་ར། ཨ་ནི་ཡིན་ད་ཡིན་ད་ལྟ་ད་དུས་ཚོད་འདི་ཁག་པོ་འགྲོ་རེད་ཤག་ར། འདི་ནང་བརྙན་ཐུང་ཡོད་རྒྱུ་འདི་ནང་ལ་ད་ལྟ་ང་ལ་ད་མཆན་སྐྱོན་མཁན་མང་ཆེ་གཞིས་ཆགས་ཀྱི་བརྙན་ཐུང་བླུག་རོགས་གྱིས་ལབ་ཤག་ར། ཨ་ནི་ཁྱེད་རང་ཚོ་ཚང་མ་ལ་མང་ཆེ་ལ་དྲི་བ་དེ་ལ་ལན་གཅིག་འགྲོ་ཅིག་ཆགས་འགྲོ་ས་ར། གཅིག་རང་གཅིག་རྒྱག་བཞག་དགོས་བསམ་ས་ར། ང་མ་འོངས་པ་གུང་སེང་གཞིས་ཆགས་ལ་ད་ད་ན་ཚ་དེ་གི་འདྲ་ཅིག་ནད་ཡམས་དེ་གི་ཞིམ་ཡ་མ་ཡ་དམིགས་བསལ་འགྲོ་ཡ་མི་འདུག་ཨ། ཡ་དེ་གི་མ་གཞི་གལ་སྲིད་ད་ང་གུང་སེང་རག་པ་ཡིན་ན་ར་རྗེས་ནས་ནི་ངེད་ཀྱི་གཞིས་ཆགས་ཀྱི་བརྙན་ཐུང་ག་རེ་ཆེ་བསྡད་རྒྱུ་ཅིག་མང་ཆེ་ནི་ངེད་ཀྱིས་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་རྗེས་ནས་བསྟན་འཛིན་བསོད་ནམས་ལབ་ཤག་འདུག་ར། དྲི་བ་བརྒྱད་པ་དེ་ལ་བསྟན་འཛིན་བསོད་ནམས་ལབ་དེ་ག་རེ་ལབ་ཤག་ལབ་ན། Which school in India and I'm watching from Paris ལབ་ཤག་ར། ཁྱེད་རང་སྔོན་མ་སློབ་གྲྭ་ག་ནས་ཡིན་པས་ལབ་ཤག་རྒྱ་གར་ནང་ལོགས་ལ་ར། ཨ་ནི་ང་པེ་རིས་ནས་ལྟ་གི་ཡོད་ལབ་ཤག་ར། ཨ་ནི་འདི་ལབ་དགོས་བསམ་སོང་ར། ལན་འདི་ལ། ང་རོ་ན་སློབ་གྲྭ་སྔོན་མ་ད་ཆུང་ཆུང་ནས་ཕྱིན་ར་འཛིན་གྲྭ་12་བར་དུ་ཆ་ཚང་ཅིག་ནི་སྦེལ་ཀོབ་པའི་TCV་སློབ་གྲྭ་ལ་སློབ་སྦྱོང་བྱས་ཡིན། ཨ་ནི་ ཁྱེད་རང་ལ་ནི་དྲི་བ་འདི་བསྐུར་བ་དེ་ལ་ཐུགས་རྗེ་ཆེ་གནང་ལབ་ར། དྲི་བ་དགུ་པ་དེ་ལ་འདི་རེད་ཤག་འཇིགས་མེད་སེ་ཧོ་ལབ་ཞིག་འདུག་ར། དེ་ག་རེ་ལབ་ཤག་ལབ་ན་དྲི་བ་ག་རེ་བསྐུར་ཤག་ལབ་ན། Somdo still looks the same and happy to see the after ages ལབ་ཤག་ར། ང་ཚོ་སོམ་མདོ་ལབ་ན་འདི་ལབ་དགོས་རེད། ད་གལ་སྲིད་ཡང་ངེད་ཀྱི་བརྙན་ཐུང་གཟིགས་བསྡད་མཁན་བྱས་གཞིས་ཆགས་མི་གི་བརྙན་ཐུང་གཟིགས་མཁན་དེ་འདྲ་ཡིན་ན་ཧ་གོ་གི་ར། སོམ་མདོ་ལབ་ན་ང་རང་ཚོ་ད་ཀོ་ལེ་གྷལ་གཞིས་ཆགས་ཀྱི་ཁྲོམ་ར་ཆུང་ཆུང་ཅིག་ཡོད་རེད། འོ་འདི་ཁྲོམ་ར་འདི་མིང་ལ་སོམ་མདོ་ལབ་དགོས་རེད་ཡ། ང་ཚོ་བོད་པ་གི་འགྲོ་ས་ཡོད་ནའི་མེད་ནའི་འོ་འདི་འདྲ་བོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གཞིས་ཆགས་རང་ནང་ལོགས་ལ་ར། འདི་གཅིག་འགྲོ་རེད་ར། འོ་འདི་སོམ་མདོ་གི་བརྙན་ཐུང་བླུག་རྒྱུ་ཅིག་རེད། འོ་འདིའི་ནང་ལོགས་ལ་བརྙན་ཐུང་འདི་ལ་མཆན་བྲིས་ཤག་ར། སོམ་མདོ་རང་འཇགས་རེད་ཤག་ལབ་ཤག་སྔོན་མ་ག་འདྲས་ཡོད་པ་དེ་རང་འཇགས་རེད་ཤག་ལབ་ཤག་ཡིན་ནའི་གི་ལོ་མང་པོ་ཅིག་རྗེས་ནས་ཐུག་དུས་དགའ་བོ་བྱུང་སོང་ལབ་ཤག་ར། སོམ་མདོ་ད་མང་ཆེ་རང་འཇགས་རེད་ཤག་ཡིན་ནའི་འགྱུར་བ་ཅིག་ག་རེ་འགྲོ་ཤག་ལབ་ན་ཟ་ཁང་གསར་པ་ཡག་པོ་ཅིག་བརྒྱབ་ཤག་ར། ད་ལྟ་འདི་གི་སྔོན་མ་ཡིན་ན་ཕ་གིའི་ཚུར་ཕྱོགས་དེ་ལ་ཨ་མ་འཇམ་དབྱངས་ལབ་ཅིག་ཡོད་རེད། འོ་འདི་གི་ཟ་ཁང་གི་ཚུར་ཕྱོགས་དེ་ལ་ད་ལྟ་རྒྱ་གར་ཅིག་གི་ཨིཌ་ལི་ཞོགས་ཀས་སྔ་པོ་ནས་ཨིཌ་ལི་དང་བོང་ཏྲ་ཚ་པོ་ཚོ་ཟ་ཡ་འདུག་ར། ཨ་ནི་ཚུར་ཕྱོགས་དེ་ག་རང་ལ་ཟ་ཁང་ཡག་པོ་ཞིག་བརྒྱབ་ཤག་ད་འདི་འདྲ་རེད་ཤག་ར། དྲི་བ་འདི་ལ་ལན་འོ་འདི་འདྲ་ཅིག་ཆགས་སོང་། ཨ་ནི་འདི་རྗེས་ཀྱི་དྲི་བ་འདི་10་པ་འདི་འདི་ད་དྲི་བ་མ་རེད་ཤག་ར། འདི་ནང་ལ་ཀོ་མེན་བྲིས་ཤག་ངེད་ཀྱི་འདི་པ་སངས་རྒྱ་མཚོ་ལབ་ཞིག་འདུག་ར། བཀྲ་ཤིས་བདེ་ལེགས་ལབ་ཤག་དེ་རིང་ཚོགས་མི་གསར་པ་ཅིག་སླེབས་ཡོད་ད་ལབ་ཤག་ར། ཚོགས་ཞུགས་བྱེད་ཡ་གི་དྲིལ་བུ་བརྡུངས་ཚར་ཡིན་ད་ལབ་ཤག་ཁྱེད་བདེ་འབྱོར་བྱུང་བ་དགའ་པོ་བྱུང་ལབ་ཤག་ར། འཚམས་འདྲི་མང་པོ་ཡོད་ལབ་ཤག་ཨ་ནི་བློ་བཟང་རྒྱ་མཚོ་ལགས་ལ་ཐུགས་རྗེ་ཆེ་གནང་ལབ་ར། ཨ་ནི་ཁྱེད་རང་གི་ད་ལྟ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ང་འོ་འདི་གཅིག་མཉམ་དུ་ལབ་སྙིང་འདོད་སོང་ར། དང་པོ་དེ་བློ་བཟང་རྒྱ་མཚོ་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ཁྱེད་རང་གིས་ད་ལྟ་བོད་ཡིག་ཐོག་ནས་ང་ལ་མཆན་དཔེ་ཡག་པོ་བྲིས་ཤག་ར། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་ནི་བརྙན་ཐུང་གཟིགས་མཁན་གྱི་ནང་ཚོགས་མི་གསར་པ་སླེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནང་ལོགས་ལ་འཇམ་དབྱངས་ཨོ་སི་ཀལ་ཡུ་ཊུབ་ཀྱི་མིང་ཡོད་ར། འཇམ་དབྱངས་ཨོ་སི་ཀལ་བྱས། བློ་བཟང་རྒྱ་མཚོ། ཨ་ནི་ང་ལ་སྤྱིར་བཏང་གི་ནམ་རྒྱུན་ད་ངེད་ཀྱི་སྐད་ཆ་ག་རེ་བཤད་ནས་ར། ཁ་ནས་ངེད་ཀྱི་བོད་སྐད་ག་རེ་སྐད་ཆ་མཚམས་མཚམས་ཡང་ང་ཚོ་ད་ནོར་འཁྲུལ་ཡོང་སྲིད་ཀྱི་ར། ད་ང་ཚོ་འདི་མ་རེད་བ་ཡ། ག་ལབ་དགོས་རེད། ད་ཚང་མ་ཤེས་པ་ཁྱབ་ཀྱི་མ་རེད་བ་ཡ། འོ་དེ་ང་ཚོ་གི་མཚམས་མཚམས་ཁ་ནས་སེམས་པ་ནང་ལ་བསམ་རྒྱུ་བྱས་ཁ་ནས་མ་འདྲ་ཅིག་ངེད་ཀྱི་ད་མཚམས་མཚམས་ཁ་ནས་འདི་ཤོར་གི་འདུག་བ། མཚམས་མཚམས་ང་ཚོ་གི་འོ་འདི་འདྲ་ཤོར་ནས་ནི་ངེད་ཀྱི་ནོར་འཁྲུལ་བྱས་པ་ཡིན་ན་ར། ཨ་ནི་ད་ལྟ་ངེད་ཀྱི་མིང་འདོན་རྒྱུ་ཁ་ཤས་ཅིག་ལབ་སོང་བ། དེ་ཚོས་ག་དུས་ནས་ང་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ང་ལ་མཆན་ནང་ལ་ཨ་ནི་ག་དུས་ནས་ཀྱི་ནོར་བཅོས་ཤིག་ར། ངེད་ཀྱིས་ག་རེ་བྱས་པ་ནས་ནོར་ན་ནོར་ཤག་ཨ་ནི་ནོར་རྒྱུ་དེ་ལ་ཨ་ནི་ནོར་བཅོས་བྱས་ནས་ཨ་ནི་ཁྱེད་རང་བྱུང་མ་འོངས་པ་ག་རེ་ལབ་པ་ནས་དེ་འདྲས་ལབ་ན་ཡག་པོ་ལབ་ནས་བསམ་འཆར་དེ་འདྲས་འདོན་གྱི་ར། འོ་འདི་ནི་ག་དུས་ནས་ང་རང་གི་ཡག་ག་ལ་གོ་བ་ལེན་གྱི་ཡོད་ར། ག་ལབ་ན་མི་གཅིག་གིས་སོ་སོ་གི་ནོར་འཁྲུལ་དེ་ཡོད་རྒྱུ་དེ་ནི་ནོར་འཁྲུལ་མཐོང་ནས་ནི་ནོར་འཁྲུལ་དེ་ལ་ཡར་རྒྱས་བཏང་ཡ་གི་ལབ་ཀྱི་ཡོད་ན། དེ་སོ་སོ་གི་ཡར་ལེན་ན་ཁྱེད་སོ་སོ་ཁེ་བཟང་ར་ཡ། འོ་འདི་གི་འོ་འགྲོ་ཞིག་བསམ་བློ་འཁོར་སོང་ར། དྲི་བ་དེ་ལ་འོ་འདི་ལ་ལན་རྒྱག་ངེས་འགྲོ་སོང་ར། དེ་ནས་རྗེས་ལ་ད་གཅིག་འདུག་ར། གཅིག་ཡང་ཨིན་ཊེ་རེ་སི་ཊིང་ག་ལབ་དགོས་རེད། ད་སྣང་བ་འགྲོ་འགྲོ་ཞིག་མཐོང་སོང་ར། Christian Tees ལབ་ཞིག་འདུག་ཨིན་ཇི་མི་ཞིག་འདུག་ར། ག་ལབ་ཤག་ལབ་ན་ར། Congrats for this amazing travel video ལབ་ཤག་ག་ལབ་དགོས་རེད། མེ་སེ་ཇི་དུ་བཞག་ཤག་ཡ། Congrats for this amazing travel video and I really enjoyed it. Like, I'm world traveler and it will be a pleasure to connect with other traveler. Greeting from Switzerland ལབ་ཤག་ར། ཁྱེད་རང་གི་ད་ལྟ་ཊེ་རེ་ཝལ་བི་ཌི་ཡོ་དེ་ང་ལྟ་ནས་དཔེ་དགའ་བོ་བྱུང་སོང་ལབ་ཤག་ར་ཡ། ཨ་ནི་ང་འགྲོ་ན་འཛམ་བུ་གླིང་གང་ས་ད་ཊེ་རེ་ཝལ་ལབ་ན་སྐོར་ར་རྒྱག་བསྡད་མཁན་ཡོད་ཡ། ཡ་མ་ད་བོད་སྐད་ཐོག་ནས་ག་ལབ་ཀྱི་རེད། དེ་ལ་ཊེ་རེ་ཝལ་བྱེད་བསྡད་ཡོད་ང་ཚོ། ཡ་མ་འགྲོ་བསྡད་ཡོད་འོ་དེ་འདྲ་ཡིན་ལབ་ཤག་ར། ཡིན་ནའི་སོ་སོ་ད་དེ་རིང་ང་ཁྱོད་རང་ད་མཉམ་དུ་ཨ་ད་ཊེ་རེ་ཝལ་མི་གཞན་པ་ད་ཊེ་རེ་ཝལ་བྱེད་མཁན་གཞན་པ་དེ་ཚོ་མཉམ་དུ་ཀ་ནེག་བྱ་དུས་དཔེ་སྐྱིད་པོ་འདུག་ལབ་ཤག་པི་ལེ་ཇར་ལབ་ན་ག་ལབ་ཀྱི་རེད། འོ་འགྲོ་ཞིག་ལབ་ར། པི་ལེ་ཇར་འོ་འགྲོ་ལབ་ཤག་ར། To connect with the other traveler ལབ་ཤག་ར། Greetings from Switzerland ལབ་ཤག་ཨ་ནི་འདི་གི་འདི་ལབ་དགོས་བསམ་སོང་ར། Christian Therese, and thanks for your beautiful comment and keep supporting and thanks for your support. ནི་13་འདི་ལ་ག་ལ་འཇམ་དབྱངས་ཨོ་སི་ཀལ་གྱིས་ང་ལ་ནི་ངེད་ཀྱི་བརྙན་ཐུང་གཅིག་གི་འོག་ཁ་སང་གུང་སེང་འགྲོ་བའི་སྐབས་སུ་ར། ལོ་གསར་ལ་ང་གུང་སེང་འགྲོ་ནས་ཡར་སླེབས་རེད། འོ་དེ་དུས་སྐབས་སུ་ང་ཚོ་རྨོ་མོ་ལོ་90་འཁོར་བའི་གི་སྐྱེས་སྐར་བཏང་རེད་ཡ། རྒན་གསོ་ཁང་ལ་ཁ་ལག་འགྲོ་བཏང་ཕྱིར། འོ་དེ་གི་བརྙན་ཐུང་ཅིག་བླུགས་ཡོད་ངེད་ཀྱི། འོ་དེ་བརྙན་ཐུང་དེའི་བར་ལ་མཆན་འོ་དེ་བྲིས་ཤག་ར། ལོ་90་ཡི་སྐྱེས་སྐར་ལ་རྟེན་འབྲེལ་ཞུ་ལབ་ཤག་ནད་མེད་ཚེ་རིང་ལོ་100་ཤོག་ལབ་ཤག་རྒན་གསོ་ཁང་གི་ལོ་ལོན་རྣམས་ལ་ཞལ་ལག་དྲངས་ནས་སྐྱེས་སྐར་སྲུང་བརྩི་ཡག་པོ་གནང་འདུག་ལབ་ཤག་ང་ཚོ་གི་རྒན་གསོ་ཁང་ལ་ཁ་ལག་བཏང་ཕྱིར་ར། འོ་དེ་གི་ནི་རྨོ་མོ་གི་ལོ་90་དེ་ནི་སྐྱེས་སྐར་ལ་ནི་རྒན་གསོ་ཁང་ལ་ཁ་ལག་བཏང་ནས་སྐྱེས་སྐར་སྲུང་བརྩི་ཡག་པོ་ཞུས་ཤག་ལབ་ཤག་ར། ནི་ཐུགས་རྗེ་ཆེ་གནང་ལབ་ར། ནི་འཇམ་དབྱངས་ཨོ་སི་ཀར་ལགས་ཀྱིས་ནི་ངའི་རྨོ་མོ་ལ་སྨོན་ལམ་རྒྱབ་པ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ཁྱོད་རང་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ཨ་ནི་མི་གཅིག་ཡིན་ནའི་རེད། མི་གཉིས་ཡིན་ནའི་རེད། རྒྱབ་སྐྱོར་ བྱེད་པ་ཙམ་གྱིས་ང་ཚོ་ལ་ག་ལབ་ད་སེམས་ཤུགས་འདྲ་སླེབས་ཀྱི་འདུག་ཡ། ཨ་ནི་དྲི་བ་14་འདི་ལ་ག་རེ་ཞིག་ལབ་ན་བློ་བཟང་གཞིས་ཀ་རྩེ་ལབ་ཞིག་འདུག་ར་ཡ། འོ་འདི་གིས་ག་དྲིས་ཤག་ལབ་ན་ར་ཡ། ངོ་སྤྲོད་ཆ་ཚང་བ་བྱས་མ་སོང་བསམ་སོང་ལབ་ཟེར་ར་ཡ། ངེད་ཀྱི་ངོ་སྤྲོད་འདི་ཆ་ཚང་བ་ཅིག་བྱས་སོང་བསམ་མ་སོང་ལབ་ཤག་བརྙན་ཐུང་གི་འདི་ནང་ལ་བྲིས་ཡོད་རེད། འདི་ངེད་ཀྱི་ངོ་སྤྲོད་ཅིག་བྱས་ཡོད་རེད། འོ་འདི་ངོ་སྤྲོད་བྱེད་རྒྱུ་དེ་ངོ་སྤྲོད་ཆ་ཚང་འདྲ་ཅིག་བྱས་མ་སོང་བསམ་སོང་ལབ་ཟེར་ར། ངེད་ཀྱིས་ད་དེ་ལ་ལན་ག་རེ་འདྲ་ཞིག་རྒྱག་དགོས་བསམ་ཟེར་ལབ་ན་ར། ད་ལྟ་ང་གཉིས་ཀྱིས་ད་ལྟ་ང་ཚོ་བོད་པའི་མཚོན་རྟགས་ལབ་ནི་ཡོད། དེ་བཟོ་ཡས་ཀྱི་འཆར་གཞི་འདྲ་ཅིག་ཡོད། འོ་འདི་ནང་ལོགས་ལ་ཕལ་ཆེར་ཁྱེད་རང་ལ་ནི་ངེད་ཀྱི་ངོ་སྤྲོད་ཆ་ཚང་འདྲ་ཅིག་ནི་རག་པའི་རེ་བ་ཡོད། ནམ་པ་ཨང་ཀི་15་དེ། འཇམ་དབྱངས་ཨོ་སི་ཀར་རང་ཅག་རེད་ར། ཁྱེད་བརྙན་དང་འབྲེལ་ནས་ཡག་པོ་གསུངས་འདུག་ལ་ཞུ། མུ་མཐུད་ནས་འབད་བརྩོན་གནང་རོགས་ལ། ད་ནི་འདི་ངེད་ཀྱི་ཡང་བརྙན་ཐུང་གཅིག་ནང་ལ་ག་རེ་བཟོས་ཡོད་ལབ་ན། ངེད་ཀྱི་ད་ལྟ་བར་དུ་ད་ཟླ་ཉིན་ནས་ཕྱིན་ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་མ་ཟིན་ཙམ་ཅིག་འགྲོ་ཤག་ར། བརྙན་ཐུང་བཟོས་ནས། བརྙན་ཐུང་གི་བཟོས་པའི་སྐབས་སུ་ནི་འཚོ་བ་དང་སོ་སོ་ལ་ཅིག་ཁེ་ཕན་ག་རེ་ག་རེ་རག་ཡོད་མེད་འདི་སྐོར་ལ་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད། འོ་འདི་ལ་ནི། འཇམ་དབྱངས་ཨོ་སི་ཀར་ལགས་ཀྱིས་འོ་དེ་ག་མཆན་འོ་འདི་བྲིས་ཤག་ར། ཁྱེད་རང་གིས་བརྙན་གྱི་སྐོར་ལ་ཡག་པོ་བཟོས་ཤག་མུ་མཐུད་ནས་ནི་འབད་བརྩོན་གནང་རོགས་གནང་ལབ་ཤག་ར། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་འདི་ག་རང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དྲི་བ་16་ཞིག་འདུག་ར། འདི་ལ་ཁ་སང་འདི་ངས་ནི་ངའི་སྤུན་ཀྱག་བུ་མོ་བསྟན་འཛིན་སྐལ་ལྡན་ལགས་ཀྱིས་དྲི་བ་བསྐུར་ཤག་ར། དྲི་བ་དེ་བརྙན་ཐུང་ག་རེ་ག་ལ་བསྐུར་ཡོད་ལབ་ན་ར། དེ་ངེད་ཀྱི་ངའི་སྤུན་ཀྱག་བུ་མོ་ཆུང་ང་ཏོག་དབྱིབས་ནད་དུག་ཕོག་རེད། དེ་ཕོག་དུས་ནི་མོ་རང་གི་ད་ཏོག་དབྱིབས་ནད་དུག་དེ་ཕོག་པའི་གི་ཉམས་མྱོང་དང་སོ་སོ་ལ་དཀའ་ངལ་དེ་གི་གདོང་ལེན་ག་འདྲ་ག་འདྲ་བྱས་ཡིན་མེད་སྐོར་ལ་ཚོར་བ་ཅིག་བཤད་ཡོད་རེད་ཡ། འོ་འདི་ངའི་བརྙན་ཐུང་ནང་ལ་བླུགས་ཡོད་ར། དེ་བརྙན་ཐུང་དེ་ལ་མི་མང་པོ་ཅིག་གིས་ཀོ་མེན་དཔེ་ཡག་པོ་འདི་འདྲ་བྲིས་ཤག་ར་ཡ། མཆན་གྱི་དཔེ་ཡག་པོ་འདི་འདྲ་བྲིས་ཤག་ར། ཚང་མ་གིས་སྨོན་ལམ་རྒྱབ། མོ་ལ་ན་ཚ་མགྱོགས་པོ་དྲག་པ་ཤོག་ལབ་ནས་སྨོན་ལམ་ཡག་པོ་རྒྱག་ཤག་ར། མོ་དང་ངའི་ནང་མི་ཚོ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། བསྟན་འཛིན་སྐལ་ལྡན་ལགས་ཀྱིས་དྲི་བ་ག་རེ་བསྐུར་ཤག་ལབ་ན་ར། OMG ལབ་ཤག་ར། You both same and same expression, same voice, face shape. Are you both twins ལབ་ཤག་ག་ལབ་ཤག་ལབ་ན། ཁྱེད་རང་གཉིས་གདོང་པ་གཅིག་པ་རེད། གདོང་པ་དཔེ་གཅིག་པ་འདུག་ལབ་ཤག་ར་ཡ། ཨ་ནི་རྣམ་འགྱུར་རེ་གཅིག་པ་རེད་ཤག་ལབ་ཤག་ར་ཡ། ཨ་ནི་སྐད་ཡང་གཅིག་པ་གཅིག་རྐྱང་རེད་ཤག་ལབ་ཤག་ར་ཡ། གདོང་པ་བཟོ་ལྟ་ཡང་གཅིག་པ་རེད་ཤག་ལབ་ཤག་ར་ཡ། ཁྱེད་རང་གཉིས་མཚེ་མ་མ་རེད་པ་ལབ་ཤག་ཨ་ནི་འོ་འདི་གིས་ངེད་ཀྱིས་འདི་ལ་དྲི་བ་ག་རེ་ལན་རྒྱག་ཡིན་ལབ་ན་ར། ཨ་ནི་ང་གཉིས་ད་ཨ་མ་གཅིག་གི་ད་བུ་མོ་རེད་ར། ཡིན་ནའི་ཡང་ང་གཉིས་མཚེ་མ་མ་རེད་ཡ། མོ་ངའི་ལས་ཀྱི་ཆུང་བ་རེད། ང་རྒན་པ་རེད་ཡ་མོ་ལས། ཨ་ནི་དེ་ནས་དེ་རྗེས་ལ་དྲི་བ་17་དེ་ག་རེ་ཆགས་སོང་ལབ་ན། ཨ་ནི་བུ་ཆུང་ནོར་བུ་ཡོད་ར། བུ་ཆུང་ནོར་བུ་ཁྱེད་རང་ཚོ་ཚང་མ་ཧ་གོ་གི་ཡུ་ཊུབ་པ་རེད། ད་ང་ཚོ་བརྙན་ཐུང་བཟོ་མཁན་རེད་ར། ཨ་ནི་བུ་ཆུང་ནོར་བུ་གིས་ང་ལ་དྲི་བ་ག་རེ་བསྐུར་ཤག་ལབ་ན། What would you do at the first when everything goes as before ལབ་ཤག་ར། ད་འདི་དྲི་བ་འདི་ཟླ་བ་གཅིག་སྔོན་ནས་བསྐུར་རེད་ད་ར་ཡ། ང་ད་ལན་འདི་ཟླ་བ་གཅིག་རྗེས་ནས་རྒྱག་གི་འདུག་ཡ། ཏིས་ཅིག་ཕྱི་དྲགས་རྒྱུ་རུ་ཆ་བཞག་ང་ལ་དགོངས་དག་ལས་ར། དྲི་བ་འདི་ལ་ལན་ག་འདྲ་ཆགས་འདུག་ལབ་ན་ར་ཡ། དྲི་བ་འདི་དམིགས་བསལ་དང་པོ་དྲི་བ་འདི་ག་རེ་ག་ལབ་ཤག་ལབ་ན། ངས་དྲི་བ་འདི་བོད་སྐད་ཐོག་ནས་ལབ་འོ་ར། གལ་སྲིད་ཁྱེད་རང་ལ་ཞིག་ད་ང་ཚོ་དེ་ངེད་ཀྱིས་ད་ང་ཚོ་ཐེམ་པ་བཀག་རྒྱ་བྱས་ནས་ནང་ལ་བསྡད་དགོས་ཁེལ་ར་ཟླ་བ་གཉིས་ཅིག་འོ་འདི་ད་གལ་སྲིད་ཐེམ་པ་བཀག་རྒྱ་འདི་སྒོ་ཕྱེ་བ་ཡིན་ན། འདི་བྱས་ནས་ཁྱེད་རང་ད་ནམ་རྒྱུན་གྱི་ད་འཚོ་བ་ནང་བཞིན་རང་འཇགས་ཆགས་པ་ཡིན་ན། ཨ་ནི་ཁྱེད་རང་ག་རེ་བྱེད་ཡིན་པས་ལབ་ཤག་དང་པོ་ཡ། ཨ་ནི་ང་ད་ངེད་ཀྱིས་འདི་རུ་ལབ་དགོས་བསམ་ཤག་ར། ད་གལ་སྲིད་ང་རང་ཚོ་ད་ལྟ་ཁ་རས་མ་གྱོན། ཨ་ནི་ང་ཚོའི་གི་མི་ཚེ་བརྗོད་ར། ནམ་རྒྱུན་དུ་སྔོན་མ་ག་འདྲ་འགྲོ་བསྡད་ཡོད་ར། ལོ་གཉིས་སྔོན་ན་ང་ཚོ་ག་འདྲ་འགྲོ་བསྡད་ཡོད་འགྲོ་ཡོད་པ་ཡིན་ན། ཨ་ནི་ང་འགྲོ་ག་རེ་བྱེད་ཀྱི་བསམ་བློ་ཡོད་ལབ་ན། དང་པོ་ནང་མི་ཚང་མ་མཉམ་དུ་མཉམ་འཛོམས་བྱས་ནས་བསྡད་ཀྱི་བསམ་བློ་འགྲོ་ཅིག་འཁོར་བསྡད་ཤག་འོ་འདི་ལབ་དགོས་བསམ་ཤག་ར། ཨ་ནི་ད་ལོ་གཉིས་ཏག་ཏག་འགྲོ་ར། ཨ་ནི་སྤུན་ཀྱག་ཚང་མ་མཉམ་དུ་ཨེ་འདྲའི་དུས་ཚོད་གཅིག་ལ་མཉམ་དུ་འཛོམས་སྐྱིད་པོ་བྱས་ནས་བསྡད་དུས་ཚོད་འདི་ར་འོ་མ་རེད། ན་ཚ་འདི་གི་ནད་ཡམས་འདི་གི་ར། འདི་གི་ནི་ད་གལ་སྲིད་འོ་འདི་ནད་ཡམས་འདི་རྦད་སླ་བ་བྱས་ཚང་མ་ང་རང་ཚོ་གི་མི་ཚེ་འདི་ཡང་བསྐྱར་འགོ་ནས་རང་འཇགས་སླེབས་པ་ཡིན་ན། ཨ་ནི་འདི་འདྲ་རང་བྱེད་ཀྱི་བསམ་བློ་ཡོད། དྲི་བ་19་འདི་18། འོ་18་འདི་ག་རེ་ཞིག་ལབ་ན། མི་ལ་རས་པ་བ་བ་ལབ་ཞིག་འདུག་ར་ཡ། འདི་གི་དྲི་བ་ག་དྲིས་ཤག་ལབ་ན། དེང་སང་པྲེང་གི་ལབ་ཤག་ར། ནང་མིའི་ནང་ལ་ཡང་ཡིད་ཆེས་བརླག་ས་རེད། ག་རེ་ལབ་ན་ཡང་ལབ་ཤག་ཨ་ནི་ད་ལྟ་འདི་ལབ་ཤག་ར། མི་ལ་རས་པ་བ་བ་གི་དྲི་བ་ད་དྲི་བ་ད་མ་རེད་ར། ཡིན་ནའི་ད་འདི་ལ་མཆན་འདྲ་ཞིག་བྲིས་ཤག་ར། ད་དེང་སང་ང་ཚོ་གི་པྲེང་བི་ཌིའོ་མང་པོ་བཟོ་གི་འདུག་ཨ་ཡ། རྫུན་མ་བཤད་བརྙན་ཐུང་ཞིག་འདུག་ཨ། འོ་འདི་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་ཡོད་རེད་ཡ། སྤྱིར་བཏང་གི་ང་ཚོ་བརྙན་ཐུང་བཟོ་ས་འདི་ད་ལྟ་རྫུན་མ་བཤད་ཀྱི་བརྙན་ཐུང་འདི་མང་ཆེ་སུ་ལ་ཆགས་ཀྱི་ཡོད་རེད་ད། མགོ་སྐོར་འདི་སུ་ལ་གཏོང་གི་ཡོད་རེད་ལབ་ན། སོ་སོ་གི་ཉེ་བོ་དང་སོ་སོ་གི་ནམ་རྒྱུན་མི་ཡིད་ཆེས་བྱེད་ས་ཅིག་ཡོད་ར། འོ་འདི་ལ་མང་ཆེ་ལ་མགོ་སྐོར་གཏོང་ཡ་གི་བརྙན་ཐུང་ཅིག་ཆགས་ཀྱི་ཡོད་རེད་ར། ད་ང་ཚོ་བཟོ་གི་ཡོད་རེད་ར་ཡ། འོ་འདི་མི་ལ་རས་པ་བ་བ་གིས་འོ་འདི་བྲིས་ཤག་དེང་སང་ད་བརྙན་ཐུང་ག་རེ་ད་ལྟ་མ་བུ་བཤད་ཀྱི་བརྙན་ཐུང་ཅིག་མིན་ཏེ། འདི་ནི་ནང་མི་ནང་ལ་ཡིན་ནའི་ཕར་ཚུར་ཡིད་ཆེས་བརླག་ས་རེད་ལབ་ཤག་འདི་བདེན་པ་རེད། ང་ཚོ་གི་རྗེས་མ་ཡང་སྐད་ཆ་གཅིག་དངོས་གནས་བཤད་ག་འགྲོ་དུས་ནང་མི་ཡིད་མ་ཆེས་འཇོག་ཡ། ནམ་རྒྱུན་ག་ལ་ནམ་རྒྱུན་སྐད་ཆ་ཡིན་རྒྱུ་དེ་ཚོ་ཚང་མ་རྫུན་མ་རྐྱང་བཤད་དེ་འོ་ར། ད་དངོས་གནས་ལབ་ག་འགྲོ་དུས་མི་ཡིད་ཆེས་མ་ཆེས་འཇོག་འོང་དེ་ནི་ཆགས་ཀྱི་རེད་ལབ་ཤག་འདི་བདེན་པ་རེད། ཨ་ནི་དྲི་བ་19་དེ་ལ་ག་རེ་ཞིག་ལ། ཏན་ཀུས་ལབ་ཤག་འདུག་ར་83། ཏན་ཀུས་ཀྱིས་ག་ལབ་ཤག་ལབ་ན། What is the religion to you and as per your understanding ལབ་ཤག་ར། ཨ་ནི་ཁྱེད་རང་གི་བསམ་ཚུལ་ལ་ལབ་ཤག་ར། ཆོས་ལབ་དེ་ག་རེ་ལ་ལྟ་ནས་ག་རེ་ལ་ལབ་དགོས་རེད་ལབ་ཤག་ར་ཡ། ཆོས་ལབ་དེ་ག་རེ་ལ་ལབ་དགོས་རེད་ཁྱེད་རང་གི་བསམ་ཚུལ་ལ་ལབ་ཤག་འོ་འདི་ལ་ངེད་ཀྱིས་ལན་ག་རེ་རྒྱག་ཡིན་ལབ་ན་ར་ཡ། ཨ་ནི་སྤྱི་བཏང་གི་ད་ང་ཚོ་ཆོས་ལབ་དེ་ང་རང་གི་བསམ་ཚུལ་ལ་ཡིན་ནའི་རེད། ནམ་རྒྱུན་དུ་ང་ཚོ་གོང་ས་མཆོག་གིས་ག་དུས་ནས་གསུང་གི་ཡོད་ར། ང་ཚོ་གི་ཆོས་དེ་སིམ་པལ་རེད་གསུང་གི་ཡོད་ར། ག་ལབ་ན་སིམ་པལ་ལབ་ན་སྟབས་བདེ་བོ་རུ་ལབ་ར། My religion is simple ལབ་གོང་ས་མཆོག་ག་དུས་ནས་གསུང་གི་ཡོད་ར་ཡ། ཨ་ནི་སིམ་པལ་ལབ་དེ་ག་ལབ་ན། It's a kindness ལབ་ར། ག་ལབ་ན་མི་ལ་སེམས་པ་བཟང་པོ་བྱས་བརྗོད་ར། ཨ་ནི་སེམས་པ་བཟང་པོ་དེ་ག་འདྲའི་ག་ལ་བྱས་རེད་ལབ་ན། ཨ་ནི་ཡག་པོ་བྱས་དང་མི་ལ་སྙིང་རྗེ་སྒོམ་ཡས་དང་ཨ་ནི་མི་ལ་བྱུང་ན་མི་ལ་སྐྱོ་བོ་ལ་རོགས་པ་བྱས་རོགས་ལ་ར། འོང་དེ་ལ་ར། གལ་སྲིད་རང་མི་གཅིག་ལ་ཕན་མ་ཐོགས་པ་ཡིན་ན་གནོད་སྐྱེལ་རྒྱུ་ཡོད་མ་རེད་ལབ་བརྗོད་ར། འོང་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ང་རང་གི་as per my knowledge ཨ་ནི་ཡིན་ནའི་ད་ང་ནོ་ལེཇ་དེ་ག་ནི་གོང་ས་མཆོག་ལ་ག་དུས་ནས་གོང་ས་མཆོག་གི་དེབ་དང་གོང་ས་མཆོག་གི་བཀའ་སློབ་དང་དེ་འདྲ་ག་དུས་ནས་ཡང་ཡང་ཕེབས་ཀྱི་ཡོད་ར། མི་ལ་སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་ཡག་པོ་བྱེད་དགོས་རེད། འོང་དེ་གསུང་གི་ཡོད་རེད། དྲི་བ་འདི་ལ་ཨ་ནི་ལན་འོང་དེ་འདྲ་ཅིག་རེད་ཤག་དེ་ནས་རྗེས་ལ་དྲི་བ་20་འདི་ཨ་ནི་བདེ་སྐྱིད་བི་ལོག་གར། རང་ཚོ་ཧ་གོ་གི་ཡོད་ཀྱི་རེད། བདེ་སྐྱིད་བི་ལོག་གར། ཨ་ནི་མོ་གི་དྲི་བ་ག་རེ་བསྐུར་ཤག་ལབ་ན་ར། Very simple question and how many crush you had ལབ་ཤག་ར་ཡ། མོ་གིས་ང་ལ་དྲི་བ་ག་རེ་བསྐུར་ཤག་ལབ་ན་ར། Very simple question ལབ་ཤག་ར། དྲི་བ་དཔེ་སྟབས་བདེ་བོ་ཡོད་ལབ་ཤག་ར། ཁྱེད་རང་ལ་ག་ལབ་ར་ད། སྣང་བ་ཁྱོད་རང་ལ་ཁ་རཤ་ག་ཚོད་ཡོད། How many crush you had ལབ་ཤག་ར་ཡ་མོ་ང་ལ། ཨ་ནི་how many ལབ་ཡ་དེ་འདྲ་ད་ང་ལ་གོ་ར་ཁ་རཤ་མང་པོ་གོ་ར་མེད་ར་ཡ། ཨ་ནི་ཁྱོད་རང་ལ་སྣང་བ་འགྲོ་ས་འགྲོ་ལབ་ཤག་ར། ད་ངེད་ཀྱིས་དྲང་པོ་བཤད་ན་ར་ཡ། ཨ་ནི་ང་ལ་ཁ་རཤ་འགྲོ་དམིགས་བསལ་གང་ཡང་མེད། ང་རང་འགྲོ་ན་ར་ད་ང་རང་ཁ་རཤ་དང་ཤོས་དེ་ང་རང་ཅོ་ཅོ་ཡིན་ར། ང་རང་ན་ཅོ་ཅོ་ལ་ཡོད་བརྩེ་བ་ཡོད་ཡ། He is my crush. ཨ་ནི་དེ་ག་རང་ཡིན། ཨ་ནི་ཅོ་ཅོ་ངེད་ཀྱི་ད་ག་ལབ་སྣང་བ་འགྲོ་ས་ལ་ནི་ར་བུ་ད་ཅོ་ཅོ་རང་ཡིན། ཨ་ནི་དྲི་བ་21་དེ་འདི་ཆགས་འདུག་ར། ཨི་ཙི་གཡུ་སྒྲོན་གྱིས་ང་ལ་དྲི་བ་དྲིས་ཤག་ཨ་ནི་ཨི་ཙི་གཡུ་སྒྲོན་གྱིས་ག་རེ་ལབ་ཤག་ལབ་ན། When you will get married ལབ་ཤག་ར། ཁྱེད་རང་ཆང་ས་ག་དུས་རྒྱག་ཡིན་པས་ལབ་ཤག་ཨ་ནི་གཡུ་སྒྲོན་ལགས་ལ་དྲི་བ་དེ་ལ་ལན་ག་རེ་ཡིན་ལབ་ན། ཆང་ས་མགྱོགས་པོ་ཡིན་ལབ་ཡིན་ར། ཨ་ནི་ད་དེ་ག་རང་དྲི་བ་ཚང་མ་རྫོགས་ཏེ། ད་ད་རིང་ངེད་ཀྱི་དྲི་བ་དྲིས་ལན་འགྲོ་དེ་ཕལ་ཆེར་སྐར་མ་25་ཨ་འདྲ་འགྲོ་ཅིག་ཆགས་ས་རེད། ཨ་ནི་དེ་ལ་ཨ་ནི་ཚང་མས་ཀྱི་དགོངས་སེལ་ཞུ་རོགས་བྱེད་ལབ་ཡིན་ར། ཨ་ནི་ངེད་ཀྱི་གལ་སྲིད་ཨ་ནི་དེ་ནང་ལ་ཨ་ནི་དྲི་བ་དེ་ཚོ་ལ་ངེད་ཀྱི་ལན་རྒྱག་དུས་ཏིས་མ་འགྲིག་པ་དང་ཅིག་ཡ་མ་ཐོན་མེད་ཤོར་ཡོད་ན་ངས་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བརྙན་ཐུང་བླུག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཁ་སང་བར་ལ་ཏིས་ཅིག་བྲེལ་བ་ཚ་པོ་འགྲོ་ཆགས་སོང་ར། ལས་ཀ་གི་བྲེལ་བ་འགྲོ་བྱས་ཨ་ནི་བརྙན་ཐུང་བཟོ་ཡ་ལས་ཨ་ནི་དུས་ཚོད་ཞེ་དྲག་རག་མི་འདུག་ར། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། མཇུག་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་ལྕགས་པོ་གནང་གོ། Bye bye.